སེམས་ཅན་དམྱལ་བ་པ་རྣམས་ཀྱི་དམྱལ་བའི་སྡུག་བསྔལ་ཚ་གྲང་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དེ་དག་ཀུན་དང་བྲལ་ནས། དེ་ནས་དགའ་བའི་ཤུགས་ཕྱིན་པ། དགའ་བའི་ཤུགས་ཕྱིན་པ་ཟེར་ན་དགའ་ཚོར་ཆེན་པོ་བྱུང་བ་ཟེར་བ་རེད། དགའ་བའི་ཤུགས་ཕྱིན་ལ། འགྲོ་བ་ཀུན་ནས་ཡོངས་སྐྱོབ་བྱང་ཆུབ་སེམས་དཔའ་བརྩེ་བ་སྐྱེས་གྱུར་པ། འགྲོ་བ་སེམས་ཅན་ཐམས་ཅད་དེ་ནས་ཀུན་ནས་ཡོངས་སུ་སྐྱོབ་པ། དམྱལ་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་དགོས་པ་དེ་དག་ཀུན་ནས་ཡོངས་སུ་སྐྱོབ་པར་མཛད་པ། ཀུན་ནས་སྐྱོབ་པ་ཟེར་སོང་ན་སྡུག་བསྔལ་ཆེ་ཆེ་ལས་སྐྱོབ་ནས་ཆུང་ང་ཆུང་ང་ལ་གཡུག་བཞག་པའི་བཟོ་འདྲ་མིན་པ། སྡུག་བསྔལ་ཡོད་ཚད་ཆེ་ཆུང་ཡོད་ཚད་དང་ཡུན་རིང་ཐུང་ཡོད་ཚད་ལས་སྐྱོབ་པར་མཛད་པ་དེ་ལ་འགྲོ་བ་ཀུན་ནས་ཡོངས་སུ་སྐྱོབ་པར་མཛད་པ། བྱང་ཆུབ་སེམས་དང་བརྩེ་བ་སྐྱེས་གྱུར་པ། ད་འདི་ཡང་ཁ་ཤས་འབྲི་དུས་ལ་བྱང་ཆུབ་སེམས་དཔའ་བརྩེ་བ་སྐྱེས་གྱུར་པ། འོ་དེ་ཞིག་འོ་རེད། བྱང་ཆུབ་སེམས་དང་ཟེར་འབྲི་ན་དགའ་ཡོད་རེད། དམྱལ་བའི་འགྲོ་བ་ཀུན། དམྱལ་བའི་འགྲོ་བ་ཐམས་ཅད་སྡུག་བསྔལ་གྱི་གནས་ཀུན་ནས་ཡོངས་སུ་སྐྱོབ་པར་མཛད་པས། ཡོངས་སུ་སྐྱོབ་པར་མཛད་པའི་བྱང་ཆུབ་ཏུ་སེམས་བསྐྱེད་པ་དང་། བྱང་ཆུབ་ཏུ་སེམས་བསྐྱེད་པ་དང་། དེ་བཞིན་དུ་དམྱལ་བའི་སེམས་ཅན་རྣམས་སྡུག་བསྔལ་ལས་བསྒྲལ་བར་འདོད་པའི་བརྩེ་བ་སྐྱེས་པར་གྱུར་པ་དེ་སུ་རེད་ཟེར་ན། གཞོན་ནུ་ཟུར་ཕུད་ཅན་པར་འཇིགས་པ་མེད་པ། ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཟེར་བ་རེད། གཞོན་ནུ་ལོ་16་ཅན་གྱི་རྣམ་པ་ཅན་དུ་ཚུལ་བཟུང་བ་ཡིན་པ་ཡིན་དུས་ཙང་ནས། གཞོན་ནུ། དབུ་སྐྲ་ཟུར་ཕུད་ལྔ་དང་ལྡན་པ་ཡིན་དུས་ཙང་ནས་ཟུར་ཕུད་ཅན། ཅན་པར་འཇིགས་པ་མེད་པ་བྱེད་པ། འཇིགས་པ་མེད་པ་བྱེད་པ་ཟེར་ན། དེ་ནི་སེམས་ཅན་དམྱལ་བ་པ་རྣམས་དམྱལ་བའི་སྡུག་བསྔལ་གྱི་འཇིགས་པ་མེད་པར་བྱེད་པ། སུ་ཞིག་ཕྱིན། འཇིགས་པ་མེད་པར་བྱེད་པ་སུ་ཞིག་ཕྱིན་ཟེར་ན། ད་འདི་ལ་འགྲེལ་སྟངས་སུ་ཞིག་ཕྱིན་ཟེར་མཁན་དེ་ལ་འགྲེལ་སྟངས་སྣ་ཚོགས་ཡོད་རེད། འགའ་ཤས་ཀྱིས་ད་ལྟ་དེ་ཟེར་འགྲེལ་གྱི་ཡོད་རེད། འདི་ལྟ་བུའི་གི་ང་རང་ཚོ་དམྱལ་བའི་སེམས་ཅན་རྣམས། རྗེ་བཙུན་འཇམ་པའི་དབྱངས་ལྟ་བུ་གི་དེ་ནས་སྡུག་བསྔལ་ལས་སྐྱོབ་མཁན་ཞིག་ཡོད་རེད། གང་གི་མཐུ་ཡིས་སྡུག་བསྔལ་ཀུན་བྲལ་དགའ་བའི་ཤུགས་ཕྱིན་ལ། འགྲོ་བ་ཀུན་ནས་ཡོངས་སྐྱོབ་བྱང་ཆུབ་སེམས་དཔའ་བརྩེ་བ་སྐྱེས་གྱུར་པའི་རྗེ་བཙུན་འཇམ་པའི་དབྱངས་འདི་འདྲ་ཅིག་ཡོད་རེད། ཡོད་ཙང་ཁོང་བཞག་ནས་གཞན་དག་སུའི་རྩ་ལ་འགྲོ་དགོས་རེད། འགྲོ་ཡ་ཡོད་མ་རེད། སུ་ཞིག་ཕྱིན་ཏེ་གཞན་རྩ་ལ་འགྲོ་དགོས་མ་རེད། གཞན་གྱི་རྩ་ལ་ཡང་ཕྱིན་པར་བྱེད་དགོས་མ་རེད་ཟེར། སྐྱབས་གཞན་དག་འཚོལ་དགོས་མ་རེད་ཟེར་ཡ་འདྲ་ཅིག་འོ་དེ་འདྲས་ཀྱི་འགྲེལ་པ་རྒྱག་མཁན་ཡོད་རེད། དེ་ནས། ད་ང་རང་ཚོ་སྡུག་བསྔལ་ལས་ཐར་བའི་ཆེད་དུ་གནས་གཞན་དུ་བྲོས་དགོས་ས་མ་རེད། ད་སུ་ཞིག་ཕྱིན་ཟེར་ན། དམྱལ་བའི་སེམས་ཅན་ཐམས་ཅད་སུ་ཞིག་གནས་གཞན་དུ་ཕྱིན་ཅིང་བྲོས་པར་བྱེད་མི་དགོས་ཏེ། དེ་ནས་སྡུག་བསྔལ་ལས་སྐྱོབ་པའི་མགོན་དང་སྐྱབས་དང་དཔུང་གཉེན་ཡོད། བྱས་ཙང་གཞན་དུ་བྲོས་ནས་འགྲོ་བའམ་ཕྱིན་པར་བྱེད་མི་དགོས། སུ་ཞིག་ཕྱིན་ཟེར་འདུག་ཟེར་འགྲེལ་སྟངས་བྱས། ཡང་ཁ་ཤས་འགྲེལ་དུས་ལས། གཞོན་ནུ་ཟུར་ཕུད་ཅན་པ་འཇིགས་པ་མེད་པར་བྱེད་པ། རྗེ་བཙུན་འཇམ་པའི་དབྱངས་དེ་མ་གཏོགས་གཞན་སུ་ཞིག་ཕྱིན་ཏེ་གཞན་དག་ཡོད་མ་རེད་ཟེར་དོན་དག་སུ་ཞིག་ཕྱིན་ཟེར་མཁན་དེ་གཞན་དག་ཡོད་མ་རེད་ཟེར་དོན་དག་ལ་འགྲེལ་མཁན་འདུག་ད་གང་སུ་འགྲེལ་ན་ཡང་གོ་རྒྱུ་ཡོད་པའི་བཟོ་ཅིག་ཆགས་འགྲོ་གི་གང་ལྟར། ཁྱོད་ཀྱི་ལྷ་བརྒྱའི་ཅོད་པན་དག་གིས་ཞབས་ཀྱི་པདྨོ་ལ་མཆོད་ཅིང་། ཐུགས་རྗེའི་རླན་ཅན་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར་འབེབས་པ། ཁང་བརྩེགས་ཡིད་འོང་ལྷ་མོ་སྟོང་ཕྲག་བསྟོད་དབྱངས་སྒྲོག་ལྡན་འདི་ལྟོས་ཤིག་ལྗགས་དབྱངས་འདི་འདྲ་མཐོང་ནས་ད་ནི་སེམས་དམྱལ་ཅ་ཅོ་འདོན་པར་ཤོག་ད་ནི་སེམས་དམྱལ་ཅ་ཅོ་འདོན་པར། འདི་ཁྱོད་ཀྱིས་ཟེར་མཁན་དེ་ཀྱིས་དེ་ལ་བྱེད་སྒྲ་ཡོད་རེད། དེ་ནས་ཁ་ཅིག་གིས་འབྲེལ་སྒྲ་བྱས་ནས་ཁྱོད་ཀྱི་ལྷ་བརྒྱའི་ཅོད་པན་དག་གིས་ཟེར། དུ་ཟེར། ཁྱོད་ཀྱིས་ཟེར་མཁན་དེ་ལ་བྱེད་སྒྲ་ཡོད་རེད། བྱེད་སྒྲ་བྱེད་དུས་ཙམ་ནས་ཁྱོད་ཀྱིས་ལྟོས་ཤིག་ཟེར་བ་མ་ན། བསྟོད་དབྱངས་སྒྲོག་ལྡན་འདི་ལྟོས་ཞེས་ཟེར་གྱི་འདུག་ག་འདི་ལྟོས་ཞེས། ཁྱོད་ཀྱིས་འདི་ལྟོས་ཞེས་ཟེར་གོ་བ་ལེན་དགོས་རེད། དང་པོ། དམྱལ་བའི་སེམས་ཅན་རྣམས་ཀྱིས་ཁོ་རང་ཚོ་ནང་ཚ། ཁྱོད་རང་གིས་འདི་འདྲ་བ་འདི་ལ་ལྟོས་ཤིག་སུ་ལ་ལྟ་དགོས་རེད་ཟེར་ན། ལྷ་བརྒྱའི་ཅོད་པན་དག་གིས་ཞབས་ཀྱི་པདྨོ་ལ་མཆོད་ཅིང་། འཇམ་པའི་དབྱངས་འདི་ལ་ལྟོས་ཟེར་དགོས་རེད། དམྱལ་བའི་སེམས་ཅན་རྣམས་ཀྱིས་ཁོ་རང་ཚོ་ནང་ཚ་སྐད་ཆ་བཤད་རེས་བྱས་ས་ལ། གྲོགས་ཁྱེད་རྣམས་ཀྱིས་ཟེར་བྱེད་སྒྲ་བྱས། འདི་ལྟོས་ཤིག་རྗེ་བཙུན་འཇམ་པའི་དབྱངས་འདི་ལྟོས་ཤིག་རྗེ་བཙུན་འཇམ་པའི་དབྱངས་དེ་ལ་ཁྱད་ཆོས་གང་ཡོད་རེད་ཟེར་ན། ཡོན་ཏན་གང་ཡོད་རེད་ཟེར་ན། ལྷ་བརྒྱའི་ཅོད་པན་དག་གིས་ཞབས་ཀྱི་པདྨོ་ལ་མཆོད་ཅིང་ཟེར། དེ་ནས་འཇིག་རྟེན་གྱི་ཚངས་པ་དང་བརྒྱ་བྱིན་དང་དབང་ཕྱུག་ལ་སོགས་པའི་འཇིག་རྟེན་པའི་ཆེན་པོར་གྱུར་པའི་གི་ དེ་ནས་ལྷ་བརྒྱ་ཕྲག་མང་པོའི་གི་མགོ་བོའི་ཅོད་པན་གྱི་དག་གིས། འཇིག་རྟེན་པའི་ལྷ་བརྒྱ་ཕྲག་མང་པོའི་མགོ་བོའི་ཅོད་པན་གྱི་ཅོད་པན་དག་གིས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞབས་ཀྱི་པདྨོ་ལ་མཆོད་ཅིང་། འོ་དེ་འཇིག་རྟེན་པའི་ལྷ་བརྒྱ་ཕྲག་མང་པོས་མགོ་བོའི་ཅོད་པན་གྱིས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞབས་ཀྱི་པདྨོ་ལ་མཆོད་ཅིང་། ཐུགས་རྗེས་བརླན་ཅན་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར་འབབ་པ། ཐུགས་སྙིང་རྗེ་ཆེན་པོས་བརླན་པའི་སྤྱན་དང་ལྡན་པའི་འཇམ་པའི་དབྱངས་དེའི་དབུ་ལ། ལྷ་ཡི་བུ་དང་བུ་མོ་མང་པོས་དད་པ་དང་མོས་གུས་ཀྱི་སྒོ་ནས། དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་འབུལ་ཡག་གི་ཆེད་དུ། དེའི་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར་འབབ་པ། ཆར་འབབ། ཁང་བརྩེགས་ཡིད་འོང་ལྷ་མོ་སྟོང་ཕྲག་བསྟོད་དབྱངས་སྒྲོག་ལྡན་འདི་དུས། དེ་ནས་ལྷ་ཡི་ཁང་བརྩེགས་ཡིད་དུ་འོང་བའི་ནང་དུ་ལྷ་ཡི་བུ་དང་བུ་མོ་སྟོང་ཕྲག་མང་པོས། ཁང་བརྩེགས་ཡིད་དུ་འོང་བའི་ནང་དུ་ལྷ་ཡི་བུ་དང་བུ་མོ་སྟོང་ཕྲག་མང་པོས་རྗེ་བཙུན་འཇམ་པའི་དབྱངས་ལ། དེ་ནས་གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བས་སོགས་ཀྱི་སྒོ་ནས་བསྟོད་པའམ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་དང་གསུང་དང་ཁྱད་པར་དུ་ཐུགས་མཁྱེན་རབ་དེ་ལ་ཡང་བསྟོད་པ་མཛད་ནས། དེ་ནས་ལྷ་མོ་སྟོང་ཕྲག་བསྟོད་དབྱངས་སྒྲོག་ལྡན་འདི་ལྟོས་ཤིག། བསྟོད་དབྱངས་སྒྲོག་པ་དང་ལྡན་པའི་རྗེ་བཙུན་འཇམ་པའི་དབྱངས་དེ་ལ་ལྟོས་ཤིག། དེ་ལྟ་བུའི་འཇམ་དབྱངས་འདི་འདྲ་མཐོང་ནས་ད་ནི་སིམ་ཉམས་ལྕགས་ཀྱུ་འདོན་པར་ཤོག། འཇམ་པའི་དབྱངས་ཁྱད་ཆོས་དང་ཡོན་ཏན་དེ་ལྟ་བུ་དང་ལྡན་པ་ཅིག་མཐོང་ཡོང་དུས་ད་ནི། ཅིག་གིས་ད་སྡུག་བསྔལ་ཅན་གྱི་ཁམས་གསུམ་འཁོར་བའི་སེམས་ཅན་རྣམས་ཀྱིས་ད་སྐྱབས་སུ་འགྲོ་དང་འགྲོ། གུས་བཀུར་ཞུ་དང་ཞུ། དེ་ནས་ད་མཆོད་པ་ཕུལ་དང་ཕུལ། དེ་ནས་འཇིག་རྟེན་པའི་ཆེན་པོ་ཐམས་ཅད་ཀྱིས་ཀྱང་ལྷ་བརྒྱའི་ཅོད་པན་དག་གིས་ཞབས་ཀྱི་པདྨོ་ལ་མཆོད་ཅིང་ཟེར། འཇིག་རྟེན་པའི་ཆེན་པོ་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་ལྷ་བརྒྱའི་ཅོད་པན་གྱིས་རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་ནས་ཞབས་ལ་མཆོད་ཅིང་། དེ་ནས་ཐུགས་སྙིང་རྗེ་ཆེན་པོས་བརླན་པའི་གི་དེ་སྤྱན་དང་ལྡན་པ་འཇམ་པའི་དབྱངས་དེའི་དབུ་ལ་མེ་ཏོག་གི་ཆར་དུ་མའི་ཚོགས་ཀྱིས་དེ་ནས་ལྷ་ཡི་བུ་དང་བུ་མོ་མང་པོས་ཆར་ཕབ་པ། དེ་ནས་ཁང་བརྩེགས་ཡིད་འོང་གི་ནང་དུ་ལ་ལྷ་ཡི་བུ་བུ་མོ་སྟོང་ཕྲག་མང་པོས་འཇམ་པའི་དབྱངས་ལ་ཡང་སྐུ་གསུང་ཐུགས་ཀྱི་བསྟོད་པ་བརྗོད་པའི་སྒོ་ནས་བསྟོད་དབྱངས་སྒྲོག་པ་དང་ལྡན་པའི་རྗེ་བཙུན་འཇམ་པའི་དབྱངས་འདི་ལྟོས་ཤིག་དང་། འཇམ་དབྱངས་འདི་འདྲ་མཐོང་ནས་ད་ནི་སིམ་ཉམས་ལྕགས་ཀྱུ་འདོན་པར་ཤོག། ལྕགས་ཀྱུ་འདོན་པ་ཟེར་ན་ད་ཕན་ཚུན་སྐད་ཆ་བཤད་པའི་ཟག་ཅིག་ནམ་རྒྱུན་སྐད་ཆ་བཤད་ཡས་ཀྱི་གོ་སྐབས་ཁྱོན་ནས་མེད་པ། ནམ་རྒྱུན་ཅིག་དགའ་ཚོར་བྱེད་ཡག་གི་གོ་སྐབས་གཏན་ནས་མེད་པའི་སེམས་ཅན་དེ་ཚོ་རྗེ་བཙུན་འཇམ་པའི་དབྱངས་མཇལ་མ་ཐག་ཏུ་ལ་དེ་ནི་དམྱལ་བའི་སེམས་ཅན་དེ་དག་སྡིག་པ་དང་བྲལ། སྡུག་བསྔལ་དང་བྲལ། དགའ་བའི་ལྕགས་ཀྱུ་མང་པོ་འདོན་པར་ཤོག་གསུངས་རེད། སིམ་ཉམས་ལྕགས་ཀྱུ་འདོན་པར་ཤོག། དེ་ལྟར་བདག་གི་དགེ་རྩས་ཀུན་ཏུ་བཟང་ལ་སོགས། བྱང་ཆུབ་སེམས་དཔའ་སྒྲིབ་པ་མེད་སྤྲིན་བདེ་བ་དང་། སྲིད་ཞི་འདྲེ་ཞིང་ངེས་ལྡན་ཆར་པ་འབེབས་ཐོབ་ནས། སེམས་ཅན་དམྱལ་བ་དེ་དག་མངོན་པར་དགའ་གྱུར་ཅིག། དེ་ལྟར་བྱང་ཆུབ་སེམས་དཔའ་བདག་གིས་ཟེར། ད་ཁོང་གིས་རྒྱལ་སྲས་ཞི་བ་ལྷ་ཁོང་གིས་སྤྱོད་འཇུག་བརྩམས་པ་དང་། བདག་ཅག་རྗེས་འཇུག་རྣམས་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་འཇུག་ལ་ཐོས་བསམ་སྒོམ་གསུམ་བྱས་པའི་དགེ་བའི་རྩ་བ་དེས། བདག་གི་དགེ་རྩ་དེའི་མཐུས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་། བྱང་ཆུབ་སེམས་དཔའ་སོགས་ཟེར་ན་དེ་ནས་ས་ཡི་སྙིང་པོ་དང་། བྱང་ཆུབ་སེམས་དཔའ་བྱམས་པ་དང་། བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོ་དང་། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་ལ་སོགས་པ། དེ་ལྟ་བུའི་དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀུན་ཏུ་བཟང་པོ་ལ་སོགས་པའི་བྱང་ཆུབ་སེམས་དཔའ་སྒྲིབ་པ་མེད་སྤྲིན་བདེ་བ་དང་། བྱང་ཆུབ་སེམས་དཔའ་སྒྲིབ་པ་མེད་སྤྲིན་ཟེར་ན། བྱང་ཆུབ་སེམས་དཔའ་དེ་དག་གིས་དེ་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཐུགས་རྒྱུད་ཀྱི་ཉམས་ལེན་སྒྲིབ་པ་མེད་པའི་སྤྲིན་ཆེན་པོ་ལས་བྱུང་བའི་བདེ་བ་དང་། སྒྲིབ་པ་མེད་སྤྲིན། སྒྲིབ་པ་མེད་པའི་བྱང་ཆུབ་སེམས་དཔའ་དེ་དག་གི་ཐུགས་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་དཔའ། སྒྲིབ་པ་མེད་པའི་བྱང་ཆུབ་སེམས་དཔའ། དེ་གིས་དེ་ནས་དགེ་བའི་རྩ་བའི་སྤྲིན་ལས་བྱུང་བའི་བདེ་བ་དང་། བསིལ་ཞིང་དྲི་ཞིམ་ངད་ལྡན་ཆར་པ་འབེབས་ཐོབ་ནས། དེ་ནས་བྱང་ཆུབ་སེམས་དཔའི་སྒྲིབ་པ་མེད་པའི་སྤྲིན་གྱི་ཚོགས་ལས་བྱུང་བའི་བདེ་བ་དང་། བདེ་ཞིང་བསིལ་བ་དྲི་ཞིམ་པོ་གི་ངད་དང་ལྡན་པའི་ཆར་པ་དམྱལ་བའི་སེམས་ཅན་རྣམས་ཀྱི་གནས་སུ་འབེབས་པར་མཐོང་ནས། སེམས་ཅན་དམྱལ་བ་དེ་དག་མངོན་པར་དགའ་གྱུར་ཅིག། དེ་ལ་བརྟེན་ནས་དེ་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ། བྱང་ཆུབ་སེམས་དཔའ་བྱམས་པ་ལ་སོགས་པ་ཁོང་རྣམས་ཀྱི་ཐུགས་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་སྒྲིབ་པ་མེད་པ། དེའི་གི་སྤྲིན་ཆེན་པོ་ལས་བྱུང་བའི་བདེ་བ་དང་བསིལ་བ་དང་དྲི་ཞིམ་པོའི་ངད་དང་ལྡན་པ་དེ་ལྟ་བུའི་ཆར་པ་འབེབས་པར་མཐོང་ནས། སེམས་ཅན་དམྱལ་བ་དེ་དག་དུས་དང་གནས་སྐབས་ཐམས་ཅད་དུ་མངོན་པར་དགའ་བ་ཐོབ་པར་ཤོག་གསུངས། སེམས་ཅན་དམྱལ་བ་དེ་དག་མངོན་པར་དགའ་གྱུར་ཅིག་ཟེར། འདི་དམྱལ་བའི་སེམས་ཅན་གྱི་དོན་དུ་བསྔོ་བ་ཟེར། ད་དེ་ནས་དུད་འགྲོ་རྣམས་ཀྱི་དོན་དུ་བསྔོ་བ་ནི། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག། སྒྲ་མི་སྙན་པའི་མི་བཞིན་དུ། ཡི་དྭགས་རྣམས་ནི་བདེ་བར་ཤོག། ད་ཚིག་རྐང་དང་པོ་གཉིས་ཀྱིས་དུད་འགྲོའི་ཆེད་དུ་བསྔོ་བ། ཚིག་རྐང་ཕྱི་མ་གཉིས་ཀྱིས་ཡི་དྭགས་ཀྱི་ཆེད་དུ་བསྔོ་བ་རེད། དུད་འགྲོ་རྣམས་ནི་གཅིག་ལ་གཅིག་གིས་ཟ་བའི་འཇིགས་པ་ཐམས་ཅད་དང་བྲལ་བར་གྱུར་ཅིག་ཆུ་སྲིན་ལྟ་བུ་གཅིག་གིས་ཁ་གདངས་ནས་སྡོད་དུས་ཙ་ནས། སེམས་ཅན་ཉ་དང་ལྕོང་མོ་ལ་སོགས་པའི་གི་ཉ་ཡི་རིགས་ཀྱི་སེམས་ཅན་སྟོང་ཕྲག་ཁྲི་ཕྲག་མང་པོ་སྐད་ཅིག་གཅིག་ལ་ཆུ་སྲིན་གྱི་ཁ་བཙུམ་ཐེངས་གཅིག་ལ་ཡ་དེ་ནས་ཤི་འགྲོ་བ། དེ་ལྟ་བུའི་གི་ཟ་བའི་སྡུག་བསྔལ། ཡང་དཔེར་ན། སྤྱང་ཀི་དང་ཝ་ལ་སོགས་པའི་གི་སེམས་ཅན་དེ་དག་གི་རིགས་ཀྱི་ཡང་སྲོག་ཆགས་ཆུང་བའི་རིགས་ཐམས་ཅད་ཟ་བའི་གི་སྡུག་བསྔལ། དེ་ནས་འོ་དེ་ལ་སོགས་པའི་དེ་ནས་ད་ལྟ་གཅིག་ལ་གཅིག་གིས་ཟ་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་དག་བྲལ་བར་ཤོག་ཅིག་གསུངས། སྒྲ་མི་སྙན་པའི་མི་བཞིན་དུ་ཡི་དྭགས་རྣམས་ཀྱང་བདེ་བར་གྱུར། ད་ཡི་དྭགས་ཟེར་མཁན་དེ་གཙོ་བོ་ཟ་རྒྱུ་མེད་པ། གོན་རྒྱུ་མེད་པ། བཏུང་རྒྱུ་མེད་པ། སྡོད་ས་མེད་པ། རྦད་དེ་བཀྲེས་སྐོམ་གྱི་སྡུག་བསྔལ་འབའ་ཞིག་གིས་དབུལ་ཞིང་ཕོངས་པའི་སྡུག་བསྔལ་གྱིས་མནར་གྱི་ཡོད་རེད། ཡི་དྭགས་ཟེར་མཁན་ནི་དབུལ་ཕོངས་ཀྱི་སྡུག་བསྔལ་གྱིས་མནར་གྱི་ཡོད་རེད། དེ་ལྟར་མནར་བ་དེ་ལ་སྒྲ་མི་སྙན་པའི་མི་བཞིན་དུ་ཟེར་དུས། སྒྲ་མི་སྙན་གྱི་མི་ཐམས་ཅད་ལ་ཡང་དེ་ནི་ད་ལྟ་གང་ཡོད་རེད་ཟེར་དུས། ལོངས་སྤྱོད་ཚང་མ་ལོ། སོ་སོ་རང་གང་དགོས་དགོས་བེད་སྤྱོད་བྱེད་ཡ་ཡོད་རེད། ག་རུ་ལོན་ནས་གང་བེད་སྤྱོད་བྱེད་ཡ་ཡོད་རེད། འོ་དེ་ད་ལྟ་དེ་ལ་བདག་པོ་རྒྱག་མཁན་རྩ་ནས་མེད། འོ་དེ་ད་ལྟ་དེ། སྒྲ་མི་སྙན་པའི་མི་བཞིན་དུ། ཡི་དྭགས་རྣམས་ནི་བདེ་བར་གྱུར། ཡི་དྭགས་རྣམས་བདེ་བ་ཕུན་སུམ་ཚོགས་པ་ཐོབ་པར་ཤོག་ཅིག་འཕགས་པ་སྤྱན་རས་གཟིགས་དབང་གི་ཕྱག་ནས་བབས་པའི་འོ་རྒྱུན་གྱིས། ཡི་དྭགས་རྣམས་ནི་ཚིམ་བྱས་ཤིང་། ཁྲུས་བྱས་རྟག་ཏུ་བསིལ་བར་ཤོག་ཟེར། འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་གཡས་པ་ནས་བབས་པའི་འོ་མའི་ཆུ་རྒྱུན་གྱིས། འོ་མའི་ཆུ་རྒྱུན་ཟེར་ན་འོ་མའི་རྒྱུན་གྱིས་ཟེར་བ་མ་རེད། ཕྱག་གཡས་པ་ནས་བབས་པའི་འོ་མའི་རྒྱུན་གྱིས། ཡི་དྭགས་རྣམས་ནི་རབ་ཏུ་ཚིམ་པར་བྱས་ཤིང་། ཁྲུས་བྱས་པ་ལྟར་དུས་རྟག་ཏུ་བསིལ་བ་ཐོབ་པར་ཤོག་ཡི་དྭགས་དེ་དག་ལ། དེ་ནི་ཡི་དྭགས་ཀྱི་གནས་དེ་ཚོ་ལ། གནས་ཁོ་རང་བྱེ་མའི་ཐང་། དེ་ནས་དབྱར་ཁ་དེ། ད་ལྟ་དེ། ཚ་དྲགས། དགུན་ཁ་གྲང་དྲགས། དེ་ནས་ད་ལྟ་དཔེར་ན་ཆ་བཞག་ན། ཡི་དྭགས་རྣམས་ལ་དེ་ནས། དགུན་ཁ་ཉི་མས་ཀྱང་གྲང་རོགས་བྱེད་དགོས་རེད། དབྱར་ཁ་ཟླ་བས་ཀྱང་བསིལ་བའི་གི་དེ་ནས་ད་ལྟ་དེ་བྱེད་དགོས་རེད། མ་རེད། དབྱར་ཁ་ཉི་མས་ཀྱང་བསིལ་བར་བྱེད་དགོས་རེད། དགུན་ཁ་ཟླ་བས་ཀྱང་ཚ་བར་བྱེད་དགོས་རེད་ཟེར་མཁན་འདྲ། འོ་དེ། དེ་ནས་ད་ལྟ་དེ། བཀྲེས་སྐོམ་དང་དབུལ་ཞིང་ཕོངས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་དགོས་པ་མ་ཟད། དེའི་སྟེང་དུ་ལ་ཡང་ཉམ་ང་གི་ཐང་གི་སྟེང་དུ་ལ་དེ་ནས། ཆུ་ཐིགས་པ་གཅིག་ཀྱང་མེད་པའི། ཚ་བས་གདུང་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས། འོ་དེ་འདྲའི་གི་ཡི་དྭགས་དེ་དག་ལ། ཡི་དྭགས་རྣམས་ནི་ག་ས་དེ་ཚིམ་པར་བྱས་ཤིང་། འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་ནས་བབས་པའི་འོ་རྒྱུན་དེ་གིས་དེ་ལ་ཡི་དྭགས་རྣམས་ཁྲུས་བྱས་ཤིང་། ཁྲུས་བྱས་པ་བཞིན་དུ་དུས་རྟག་ཏུ་བསིལ་བ་ཐོབ་པར་ཤོག་དུས་རྟག་ཏུ་བསིལ་བ་ཐོབ་པར་ཤོག་ཟེར། ད་དེ་དམྱལ་བའི་སེམས་ཅན་དང་ཡི་དྭགས་ཀྱི་སེམས་ཅན། དུད་འགྲོའི་སེམས་ཅན། ངན་སོང་གསུམ་གྱི་སེམས་ཅན་རྣམས་ཀྱི་དོན་དུ་བསྔོ་བ་བྱས། ད་བདག་གི་དགེ་བའི་རྩ་བ་དེ་མཐོ་རིས་ཀྱི་འདི་ནས་མི་རྣམས་ཀྱི་དོན་དུ་བསྔོ་བ་ནི། ལོང་བ་རྣམས་ཀྱིས་གཟུགས་མཐོང་ཞིང་། འོན་པས་རྟག་ཏུ་སྒྲ་ཐོས་ཤིང་། ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། སྦྲུམ་མའང་གནོད་མེད་བཙའ་བར་ཤོག་ད་མི་ཡུལ་དུ་སྐྱེ་བ་བླངས་པ་ཡིན་ཀྱང་། མིག་གཉིས་ཀ་ལོང་སོང་བ་དང་། ཡང་ན་ཡ་གཅིག་ལོང་སོང་བ་ལྟ་བུ། མིག་ལོང་བ་རྣམས་ཀྱིས་གཟུགས་མཐོང་བར་ཤོག་ཅིག་མིག་ལོང་བ་རྣམས་ཀྱིས་ཕྱི་རོལ་གྱི་སྔོ་སེར་དཀར་དམར་ལ་སོགས་པའི་འཇིག་རྟེན་སྐྱ་ཐིང་ས་ལ་ལོང་བ་ཐམས་ཅད་ལ་དངངས་སྐྲག་དང་སེམས་ཁྲལ་སྡུག་བསྔལ་ཆེན་པོ་ཡོད་རེད། དེ་ཡིན་དུས་ཙང་ནས་ལོང་བ་རྣམས་ཀྱིས་དེ་ནས་མིག་དེ་ལོང་བ་དེ་ལས་དེ་ནས་ཐར་ནས། མིག་ལོང་བའི་སྡུག་བསྔལ་དེ་ལས་ཐར་ནས། དེ་ནས་ལོང་བ་རྣམས་མིག་དང་ལྡན་པར་ཤོག་བསམ། ལོང་བ་རྣམས་ཀྱིས་གཟུགས་མཐོང་ཞིང་། འོན་པས་རྟག་ཏུ་སྒྲ་ཐོས་ཤོག་འོན་པ་ཐམས་ཅད་ཀྱིས་སྒྲ་ཐོས་པར་ཤོག་ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། སྦྲུམ་མའང་གནོད་མེད་བཙའ་བར་ཤོག་བུད་མེད་སྤུ་གུ་སྐྱེ་མཁན་དེ་ཚོ། དེ་ནས་སྤུ་གུ་སྐྱེ་མཁན་དེ་ཚོ་ལ་དཀའ་ལས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས། དེ་ཡིན་དུས་ཙང་ནས། འཇིག་རྟེན་ཁམས་ཀྱི་བུད་མེད་ཕྲུ་གུ་སྐྱེ་མཁན་དེ་གས་ཚང་མ་ལ། བཅོམ་ལྡན་འདས་སྐུ་འཁྲུངས་པའི་སྐབས་སུ་ལྷ་མོ་སྒྱུ་འཕྲུལ་ལ་ཡང་བཅོམ་ལྡན་འདས་འཁྲུངས་དུས་ཙང་ནས་ཡུམ་ལ་སྡུག་བསྔལ་རྩ་ནས་མེད་པར་འཁྲུངས་པ་ནང་བཞིན་གྱི། དེ་ནས་བུད་མེད་དེ་ཚོ་ལ་སྤུ་གུ་སྐྱེ་བར་ཤོག་ཟེར། ལྷ་མོ་སྒྱུ་འཕྲུལ། བཅོམ་ལྡན་འདས་ཀྱི་ཡུམ་ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། ཡུམ་ལྷ་མོ་སྒྱུ་འཕྲུལ་ལ་སྲས་སངས་རྒྱས་བཅོམ་ལྡན་འདས་འཁྲུངས་པའི་སྐབས་སུ་ལ་ཡང་། དེ་ནས་ཡུམ་ལ་སྐུ་ལས་འོ་བརྒྱལ་རྩ་ནས་མེད་པ་བདེ་བླག་ཏུ་འཁྲུངས་པ་ནང་བཞིན་བྱས། དེ་ནས་འཇིག་རྟེན་གྱི་བུད་མེད་རྣམས་ལ། སྦྲུམ་མ་རྣམས་ལ། དེ་ནས་བུ་སྐྱེས་པའི་སྐབས་སུ། ན་ཟུག་ཚ་ཟུག་གི་སྡུག་བསྔལ་གྱི་གནོད་པ་གཏན་ནས་མེད་པ། དེ་ནས་ཕྲུ་གུ་བཙའ་བར་ཤོག་སྦྲུམ་མའང་གནོད་མེད་བཙའ་བར་ཤོག་གཅེར་བུ་རྣམས་ཀྱིས་གོས་དག་དང་། བཀྲེས་པ་རྣམས་ཀྱིས་ཟས་དང་ནི། སྐོམ་པ་རྣམས་ཀྱིས་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པར་ཤོག་གསུངས། གོན་རྒྱུ་མེད་པའི་གཅེར་བུ་རྣམས་ལ་གོས་ཐོབ་པར་ཤོག། དེ་ནས་གོས་གོན་རྒྱུ་མེད་པ། ད་དེང་སང་འདྲ་པོ་ཡིན་ན་དེ་སྤྱིར་བཏང་དེ་འདྲའི་ཉུང་ཉུང་རེད་དེ་ཡང་། ས་ཁུལ་ལུང་ཁུག་ཁག་ཅིག་ལ་ཡང་གོན་རྒྱུ་ཡོད་མ་འབྱོར་ཁུ་འདྲ་ཡོད། གཅེར་བུ་རྣམས་ཀྱིས་གོས་ཐོབ་པར་ཤོག། བཀྲེས་པ་རྣམས་ཀྱིས་ཟས་ཐོབ་པར་ཤོག། ཟས་ཀ་རི་ཀ་ཚད་དང་ཞིམ་རི་ཞིམ་ཚད་བཅུད་ཕྱིར་བྱེད་ཚད་ཡག་རི་ཡག་ཚད་ཐོབ་པར་ཤོག་བསམ། བཀྲེས་པ་རྣམས་ཀྱིས་ཟས་དང་ནི། ཁ་སྐོམ་པ་རྣམས་ཀྱིས་ཆུ་དང་ནི། ཁ་སྐོམ་པའི་གི་སེམས་ཅན་དེ་དག་ལ་ཡང་ཆུ་ཞིམ་པོ། སྐོམ་པ་རྣམས་ཀྱིས་ཆུ་དག་དང་། དེ་བཞིན་གྱི་ཆུ་མ་ཟད་བཏུང་བ་ཞིམ་པོ། དཔེར་ན་བྱ་ཞིམ་པོའི་སོགས་ཀུན་འདྲེས། སྲོག་ཆགས་རྔ་མོའི་སོགས་ཀུན་འདྲེས་དང་། དེ་ནས་སྲོག་ཆགས་སྲུལ་མའི་སོགས་ཀུན་འདྲེས་དང་། དེ་ནས་འོ་མའི་སོགས་དེ་འདྲེས་དང་། དེ་ནས་ཅིག་གི་བུ་རམ་གྱི་ཁུ་བ་དང་སྦྲང་རྩིའི་ཁུ་བ་སོགས་དེ་ལྟ་བུའི་གི་བཏུང་བ་ཞིམ་པོ་དེ་འདྲས་ཐོབ་པར་ཤོག་ཟེར། དེ་ནི་དེང་སང་ཡིན་ན་ད་ལྟ་ལྕགས་ཀྲིན་ནང་གི་ཡོད་བསྡད་པའི་གི་དེ་ནི་ད་ལྟ་དེ་རྫས་སྦྱོར་གྱི་མངར་མོ་རིགས་འདྲ་མི་འདྲ་དེ་ནི་སོ་སོ་ཞིམ་པོ་ནུག་བསམ་ན་བཏུང་བ་ཞིམ་པོ་ཐོབ་པར་ཤོག་ཟེར། སྐོམ་པ་རྣམས་ཀྱིས་ཆུ་དང་ད་བཏུང་བ་ཞིམ་པོ་ཐོབ་པར་ཤོག། བཀྲེན་པ་རྣམས་ཀྱིས་ནོར་ཐོབ་ཤོག། བཀྲེན་པ་ཟེར་ན་དབུལ་ཕོངས་ཟེར་བ་རེད། དབུལ་ཞིང་ཕོངས་པའི་རྒྱུ་ནོར་རྩ་ནས་མེད་རྒྱུ་བཀྲེན་པ་རྣམས་ལ་དེ་ནས་ནོར་ཐོབ་པར་ཤོག། དངུལ་རྩ་ནས་མེད་རྒྱུ་ཐོབ་ཚོ་ལ་དངུལ་མང་པོ་ཐོབ་པར་ཤོག། ནང་ལོགས་ལ་ཡང་གཅིག་གི་ཁང་པའི་ནང་གི་སྒྲིག་ཆས་ལ་སོགས་པའི་གི་ཡོ་བྱད་མེད་རྒྱུ་ཐོབ་ཚོ་ལ་ཡང་དེ་འདྲའི་གི་རྒྱུ་ནོར་ཐོབ་པར་ཤོག། བཀྲེན་པ་རྣམས་ཀྱིས་ནོར་ཐོབ་ཤོག། སྨོན་ལམ་མདོ་ཚོ་འདུག་ལྟ་དུས་ཙ་ནས་དེ་ནི། ཆོས་པ་གཅིག་གི་ངོས་ནས་སེམས་ཅན་གྱི་བདེ་སྐྱིད་ལ་ཕྲག་དོག་བྱེད་མཁན་དེ་ད་དེ་ནི་ཧ་ཅང་གི་ཐལ་དྲགས་ཀྱོག་པོ་གཅིག་གིས་ཅིག་ཁོ་ལ་ཧེ་འདྲེ་ཞིག་འདུག་ང་རང་ལས་དགོས་ཀྱི། ཁོས་གི་མི་རོགས་བྱས་ན་བསམ་པའི་གི་བསམ་བློ་དེ་འདྲ། དེ་རྒྱལ་སྲས་ཞི་བ་ལྷ་གིས་སེམས་ཅན་ལ་དེ་འདྲས་ཡོང་བ་ཤོག་ཟེར། ཟ་རྒྱུ་མེད་པ་ལ་ཟ་རྒྱུ། གོན་རྒྱུ་མེད་པ་ལ་གོན་རྒྱུ། བཏུང་རྒྱུ་མེད་པ་ལ་བཏུང་རྒྱུ། སྡོད་ས་མེད་པ་ལ་སྡོད་ས། ཁང་པ་མེད་པ་ལ་ཁང་པ། དེང་སང་མ་སོང་མོ་ཊ་མེད་པ་ལ་མོ་ཊ་ལ་སོགས་པ། ད་དངུལ་མེད་པ་ལ་དངུལ་དང་དེ་ཐུབ་པ། དེ་ནས་གང་དགོས་དགོས་ཁོ་རང་ཡོང་ང་ཤོག་ཟེར་སྨོན་ལམ་སྐྱོན་གྱི་ཡོད་པ། ད་དེང་སང་གི་ཅ་ལག་དེ་ཚོ་སྔ་མོ་རྒྱལ་སྲས་ཞི་བ་ལྷའི་སྐབས་ལ་མོ་མང་པ་ད་ཕལ་ཆེར་དེ་དཔེར་ན་ཆ་བཞག་ན་ཁ་པར་གྱི་སོ་རུ་ག་འདི་ཉོ་སྙིང་བྲོ་ཡོང་གི་རེད་ལ་ཁ་པར་དང་། དེ་ནས་ད་ལྟ་དེ་ཡང་འཕྲུལ་ཆས་གཞན་དག་གློག་ཀླད་སོགས་ག་འདི་གུ་འདི་ཉོ་སྙིང་བྲོ་ཡོང་གི་རེད་ལ་གློག་ཀླད་དང་། ཡང་པར་ཆས་སོགས་ག་འདི་ཉོ་སྙིང་བྲོ་ཡོང་གི་རེད་ལ་པར་ཆས་དང་། ལ་སོགས་པ་ད་སོ་སོ་གི་ཡང་ཆུ་ཚོད་སོགས་གུ་འདི་ཁ་ཤས་དེ་ནི་རྫིག་ར་སྟོན་ཆོག་ཁྱོད་ནི་མི་ནི་ལྗིད་ཁོག་རྒྱབ་ཅེས་གུ་འདི་ལག་པའི་ལོག་ལ་བཏགས་ཡ་ས་ལ། ད་ལྟ་དེ་གཅིག་གི་གཅིག་ཁོ་དཀར་པོ་རུ་བྱས་གུ་འདྲ་ཡོང་གུ་འདྲ་ལ་ཡང་ཡང་ཆུ་ཚོད་སོགས་གུ་འདྲ་ཐོབ་པར་ཤོག། ད་སོ་སོ་གང་ཡོད་དགོས་ཀྱི་འདུག་ནས་དེ་ཐོབ་པར་ཤོག། སྐོམ་པ་རྣམས་ཀྱིས་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པར་ཤོག། བཀྲེན་པ་རྣམས་ཀྱིས་ནོར་ཐོབ་ཤོག། དབུལ་ཕོངས་རྣམས་ཀྱིས་ནོར་ཐོབ་པར་ཤོག། མྱ་ངན་ཉམ་ཐག་དགའ་ཐོབ་ཤོག་ཟེར། ད་གཅིག་གི་གཅིག་གང་ལ་དེ་ཁྱིམ་ཚང་ནང་ལོགས་ཡ་པ་ཕ་ཤི། ཨ་མ་ཤི། སྤུ་གུ་ཤི། དེ་འདྲའི་གི་སྡུག་བསྔལ་གྱི་མྱ་ངན་གྱི་ཉམ་ཐག་པ། སེམས་སྡུག་གི་ཉམ་ཐག་པ། འོ་དེ་མྱ་ངན་གྱི་སྡུག་བསྔལ་ཆེན་པོ་ཡོད་པ་དེ་དག་དེ་ནི་དགའ་བ་ཕུན་སུམ་ཚོགས་པ་ཐོབ་པར་ཤོག། མྱ་ངན་ཉམ་ཐག་དགའ་ཐོབ་ཤོག། ཡི་ཆད་རྣམས་ཀྱང་ཡིད་གསོས་ཤིང་ཟེར། ཡི་ཆད་ཟེར་ན་དེ་ནི་རེ་བའི་འབྲས་བུ་མ་གྲུབ་པའི་གི་འུ་ཐུག་ཐབས་ཟད་ཀྱི་གནས་ལ་གྱར་ཀྱོག་དེ་ཚོ་ལ་ཡི་ཆད་ཟེར་བ་རེད། ད་ཡིན་ན་དཀའ་ལས་ཅིག་རྒྱབ་དང་མ་རྒྱབ་དཀའ་ལས་ཅིག་གི་ཁྲག་རི་བྱིང་ཅིག་རྒྱབ་པ་ཡིན། ཐ་མ་ཁོ་ལ་དཀའ་ཡི་བྱུང་བ་ཀླད་ཀོར་ཕྱིན་སོང་བསམ་ས་ཁོ་འདྲ་དེ་ལ་ཡི་ཆད་ཟེར་བ་རེད། འོ་དེ་ད་ལྟ་དེ་ཨ་ཅེ་འུ་ཐུག་གི་གནས་ལ་གྱར་ཀྱོག་དེ་ལ་ཡང་ཡི་ཆད་ཟེར། ད་དེ་དག་ཡིད་གསོས་པར་ཤོག་ཟེར། ཁོ་མཉམ་དུ་བསམ་བློའི་ནང་རེ་བ་སོགས་ད་ལྟ་ཡོང་བ་ཡིད་ད་ཡོང་རྩིས་བྱེད་ཀྱི་བསམ་པ་དེ་ལ་ཡིད་མཉམ་གསོས་འོང་བ་རེད་འོ་མ། འོ་དེ་ཡི་ཆད་རྣམས་ཀྱང་ཡིད་གསོས་ཤིང་། བརྟན་པ་ཕུན་སུམ་ཚོགས་པར་ཤོག། སྡུག་བསྔལ་དང་ཡིད་མི་བདེ་བ་སྣ་ཚོགས་པ་དག་གིས་རང་གི་སེམས་རྒྱུད་ཟིལ་གྱིས་མ་མནན་པ། བརྟན་པ་ཕུན་སུམ་ཚོགས་པ་ཟེར་ན་བསམ་བློ་དེ་ལ་ཡང་ད་འདི་བྱས་ན་འདི་ཡོང་གི་རེད་བསམ་པའི་གདེང་ཚོད་དང་ལྡན་ཀྱོག་ཤ་སྟག་ཡོང་བ་ཤོག་ཟེར། གདེང་ཚོད་ཡོད་པའི་བཟོ་འདྲ་ཅིག་ཡོང་བ་ཤོག་ཟེར། བརྟན་པ་ཕུན་སུམ་ཚོགས་པ་རེད། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། ད་མགོ་བོ་གི་ན་ཚ། དེ་ནས་མ་བྱས་ས་ལ། དེ་ནས་གློ་གི་ན་ཚ། སྙིང་གི་ན་ཚ། མཆིན་པའི་ན་ཚ། ཕོ་བ་གི་ན་ཚ། མཆེར་པའི་ན་ཚ། མཁལ་མའི་ན་ཚ་ལ་སོགས་པའི་གི་དེ་ནི་མི་ན་བའི་ཀོ་ལི་རྩ་ནས་མེད་བསྡད་པ་ཅིག་གི་ཤ་ཁྲག་རུས་པའི་ཕུང་པོ་ཟེར་མཁན་ནི་ཡིན་ཚར་དུས་རྩ་ནས་ཐང་མ་ཐང་རྐྱང་དང་ན་ཚ་ཁྱོན་ནས་མེད་པ་ཟེར་ཡོང་དོན་ཡོད་ས་མ་རེད་གོ། དེ་འདྲ་ཡིན་དུས་ད་ནི་ད་དེ་ལྟ་བུའི་སེམས་ཅན་ནད་པ་དང་ལྷག་པར་དུ་ད་དཔེར་ན་སྨན་ཁང་ནང་ལྟ་བུའི་གི་སེམས་ཅན་ནད་པ་དེ་ཚོ་ལ་ཅིག་ལྟ་གི་ཡིན་ན་དེར་དཔེ་མི་སྲིད་པའི་སྙིང་རྗེ་བྱེད་འོས་པ་ཤ་སྟག་རེད་པ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་དེ་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སེམས་ཅན་ནད་པ་དེ་ཚོ་ལ་ན་ཚ་མ་ཡོང་བ་ཤོག་ཟེར། འཇིག་རྟེན་ཁམས་སུ་གཅིག་ལ་ན་ཚ་མ་གཏོང་བསམ་ཚ། འོ་དེ། སྨོན་ལམ་རྒྱག་དགོས་རེད། རྟག་ཏུ་འབྱུང་བ་མེད་པར་ཤོག། སྐྲག་པ་རྣམས་ནི་འཇིགས་མེད་ཤོག། བཅིངས་པ་རྣམས་ནི་གྲོལ་བར་གྱུར། མཐུ་མེད་རྣམས་ནི་མཐུ་ལྡན་ཞིང་། སེམས་ནི་ཕན་ཚུན་མཉེན་གྱུར་ཅིག། ཁ་ཤས་ཡང་སྐྲག་སྐྲག་པ་སྡོད་མཁན་ཁོ་འདྲ་ཡོད་རེད་དེ། རྒྱལ་པོའི་ཆད་པ་དང་། ཆོམ་རྐུན་གྱི་འཇིགས་པ་དང་། ཁབ་ལུད་རྒྱག་མཁན་དང་འཕྲོག་བཅོམ་བྱེད་མཁན་དང་ཁོ་འདྲའི་ཁོ་འདྲ་ལ་ཡང་འཇིགས་ཤིང་སྐྲག་ནས་སྡོད་མཁན་ཁོ་འདྲ། སྐྲག་པ་རྣམས་ནི་འཇིགས་པ་མེད་པ་ཐོབ་པར་ཤོག། དེ་ཁ་ཤས་ཆོ་ཁྱོད་ངོ་ས་ཧྲིབ་སོང་ན་དྲན་མི་ཚ་རྐུབ་ཐུབ་པ་སྟག་ཚ་ཐུབ་པ་ཚེག་ཚེག་ཐོབ་ཐོབ་ཡོད་སོ། བྱེད་མཁན་ཁོ་དོན་དག་རྒྱུན་ནས་མིན་ནས་ཚེ་སྔ་མའི་གི་ལས་ངན་ཅིག་གོམས་མི་འདུག་ད་ནས། ཚེ་འདི་ལ་ཡང་དེ་ནས་སྐྲག་སྐྲག་པ་སྡོད་མཁན་ཁོ་འདྲའི་ཡོད་བ། གཅིན་དོང་ལ་ག་འདྲ་འགྲོ་མི་ནུས་མཁན། ས་རིབ་ཚ་ཚ་ལ་ཚེག་ཚེག་ཐོབ་ཐོབ་ཅིག་ད་ཅིག་ཅིག་དུད་འགྲོའི་སྐད་སོགས་ཀྱི་གོ་ལ་ཡོང་ན་ནམ་སང་དོ་ད་ལོན་རྒྱ་སོགས་སྐད་གོ་འདྲ་ཡོད་ལ། ད་ལྟ་དེ་འོ་དེ་ག་རེ་ཟེར་ན་ད་ལྟ་སྐྲག་པ་ཟེར་བ་རེད། སྐྲག་པ་རྣམས་ནི་འཇིགས་མེད་ཤོག་ཟེར། བཅིངས་པ་རྣམས་ནི་གྲོལ་བར་གྱུར་ཟེར། ད་ཁ་ཤས་བཅིངས་བཞག་ཡོད་རེད། དཔེར་ན་ལག་པ་ལ་ལྕགས་ལག་ལྕགས་བརྒྱབ་ནས་བཅིངས་བཞག་ཡོད། ཁ་ཤས་ཐག་པས་བསྡམས་ནས་བཅིངས་བཞག་ཡོད། ཁ་ཤས་ལ་རྐང་ལྕགས་བརྒྱབ་ནས་བཅིངས་བཞག་ཡོད། ཁ་ཤས་དེ་ནས་ད་ལྟ་དེ་ད་ལྟ་དངོས་པོ་གཞན་གྱིས་བཅིངས་བཞག་ཡོད། འོ་དེ་འདྲ་བཅིངས་པ་རྣམས་ནི་གྲོལ་བར་གྱུར། མཐུ་མེད་རྣམས་ནི་མཐུ་ལྡན་ཞིང་། ཁ་ཅིག་ལ་མཐུ་རྩ་ནས་མེད་རྒྱུ། དེ་དག་ཅིག་གིས་སོ་སོའི་ཕོར་པ་ཡར་གཏད་ཀྱི་བྱུང་ནས་འཁྱོར་ནས་ས་ལ་མ་བསྡད་པ། ད་ལྟ་དེ་མཐུ་མེད་རྒྱུ། ནུས་མཐུ་མེད་རྒྱུ། ཤུགས་མེད་རྒྱུ། ཅིག་གིས་ལུས་ཀྱི་ངོས་ནས་བཤད་པ་ཡིན་ན་མཐུ་མེད་པ། དེ་དག་ཅིག་གིས་ད་ལྟ་དེ་སེམས་ཀྱི་ནུས་པའི་མཐུ་མེད་པ། སེམས་ཀྱི་ནུས་པའི་མཐུ་རྩ་ནས་མེད་པ། ཅིག་གིས་རང་སོ་སོའི་ལྟོ་གོས་ཙམ་ཡང་ཐག་མི་ཆོད་མཁན་གྱི། དེ་ནས་མཐུ་མེད་པ། དེ་ལྟ་བུའི་སེམས་ཅན་མཐུ་མེད་པའི་སེམས་ཅན་དེ་དག་མཐུ་དང་ལྡན་པར་ཤོག། མཐུ་དང་ནུས་པ་ཆེན་པོ་ད་ཅིག་འཇོན་ནུས། འཇོན་ཐང་དང་ནུས་པ་མེད་རྒྱུ་དེ་ཚོ་འཇོན་ཐང་དང་ནུས་པ་ཕུན་སུམ་ཚོགས་པ་ཅིག་ཡོང་བར་ཤོག་ཟེར་བ་རེད། མཐུ་མེད་རྣམས་ནི་མཐུ་ལྡན་ཞིང་། སེམས་ནི་ཕན་ཚུན་མཉེན་གྱུར་ཅིག་ཟེར། སེམས་ཅན་ཚང་མ་ལ་སེམས་ཕན་ཚུན་མཉེན་པོ། ད་གྱོང་ཤོབ་ཤོབ་དང་ར་ཆ་པ་ཆ་གུ་འདྲ་མེད་པ། དེ་ནས་ཕན་ཚུན་གཅིག་གིས་གཅིག་ལ་ཡང་མཉེན་ཞིང་འཇམ་པ་བྱེད་དགོས་རེད། མཉེན་ཟེར་ན་ཅ་ལག་མཉེན་པོ་གུ་འདྲའི་སྐད་ཆ་རེད། གྱོང་བ་དང་མཉེན་པ་ཟེར་མཁན་དགོས་ཀྱི་མཉེན་པ་གུ་རེད། དེ་འདྲ་སོང་ཙང་སེམས་གྱོང་པོ་མ་ཡིན་པ། གཅིག་གིས་གཅིག་ལ་ཡང་གྱོང་ཤོབ་ཤོབ་བྱེད་མི་དགོས་པ། ཕན་ཚུན་མཉེན་མདོག་མདོག་བྱེད་རྒྱུ་ཡོད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བའི་ནང་ལ་ཡང་དགེ་སློང་གི་སྙིང་ནི་མར་དང་འདྲའོ་གསུངས་ཡོད་རེད། དགེ་སློང་གི་སྙིང་ནི་མར་དང་འདྲ་བ་ཟེར་དུས་ཙང་ད་མཉེན་པོ་དྲག་པོ་ཡིན་པའི་སྐད་ཆ་རེད། རྦད་དེ་དགེ་སློང་ཁ་ཅིག་རྡོ་ལས་གྱོང་ང་གུ་འདྲ་ཡོད་རེད། ད་ལྟ་དེ། བྱས་ཙང་སེམས་ཕན་ཚུན་མཉེན་གྱུར་པ། མཉེན་པོ་ཡོད་པ་རེད། གཅིག་གིས་མགུ་བདེ་པོ་ཡོད་པ། གཅིག་གིས་གཅིག་ལ་ཡང་ཡ་རབས་དང་གུས་ཞབས་དང་བརྩི་བཀུར་དང་། དེ་ནས་གཅིག་གིས་རོགས་རམ་དང་། གདུང་སེམས་མཉམ་སྐྱེད་ཀྱི་སེམས་མཉེན་དུ་གྱུར་བ་དེ་འདྲ་ཅིག་ཡོང་བ་ཤོག། སེམས་ནི་ཕན་ཚུན་མཉེན་གྱུར་ཅིག། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག། གང་གི་དོན་དུ་འགྲོ་བྱེད་པ། དད་པས་མོས་གུས་འགྲོ་གྱུར་ཅིག། ད་ཐག་རིང་ལ་འགྲོ་མཁན་གྱི་མགྲོན་པོ་དེ་ཚོ། སྟོང་ལོག་ལ་འགྲོ་མི་དགོས་ཤོག། མགྲོན་པོ་ཐམས་ཅད་ལ་ཕྱོགས་རྣམས་ཐམས་ཅད་བདེ་བར། ག་རུ་ཕྱིན་ནས་མགྲོན་པོ་ཁ་ཤས་ལ་ཡང་ལམ་ཁ་ཆད་ནས་རྡོག་པོ་བཏང་། ད་སྔ་མ་ཡིན་ན། དེ་ནས་གོམ་པ་རྐྱང་རྐྱང་དུད་འགྲོ་རྟ་དང་བོང་གུ་དང་ཅི་དང་ལ་བརྟེན་ནས་འགྲོ་དགོས་དུས་ཙ་ནས། དེ་ནས་གཅན་གཟན་གྱི་འཇིགས་པ། ཆོམ་རྐུན་གྱི་འཇིགས་པ། དེ་ད་ལྟ་དེ། མེའི་འཇིགས་པ། ཆུའི་འཇིགས་པ། དེ་ནས་སེ་ར་བཏང་ནས་ས་ལ་དེ་ནས་རང་བྱུང་གི་འཇིགས་པ་དེ་འདྲའི་འཇིགས་པ་སྣ་མིན་སྣ་ཚོགས་ཁོ་ར་འཕྲད་ཡོང་གི་རེད། འོ་དེ་འདྲ་ཚོ་ད་དེང་སང་འདྲ་པོ་ཡིན་པ་ཡིན་ན། དཔེར་ན་མོ་ཊ་ཞོན་ནས་ཕྱིན་ན་འདྲ། གནམ་གྲུ་ཞོན་ནས་ཕྱིན་ན་འདྲ། མེ་འཁོར་ཞོན་ནས་ཕྱིན་ན་འདྲ། དེ་ལྟ་བུའི་འཕྲུལ་ཆས་རིགས་དེ་དག་ལ་ཡང་དེ་ནས་འགྲོ་དུས་ཙ་ནས་ལམ་ཁ་བདེ་པོ་ཡོང་བ་ཤོག་གསུངས། མགྲོན་པོ་དག་ནི་ཐམས་ཅད་ལ། ཅིག་ཅ་ཅ་མ་མ་ཅིག་འགྲོ་དགོས་ཡོད། ཆོས་ཆུ་མོས་ཟེར་གསུང་རོགས་གནང་ཟེར་གོ། དེ་ད་སྒྲུབ་པ་ལམ་སྟོན་གསུང་རོགས་གནང་ཟེར་གོ་རེད། ཞབས་བརྟན་གོ་འདྲ་ནུ་ག། འོ་དེ་ཚོ་གང་བ་ཟེར་ན། མགྲོན་པོ་དེ་ཚོ་བདེ་བླག་ཏུ་འགྲོ་ཐུབ་པ་ཤོག་བསམ། དེ་ནས་དགེ་རྩ་བསྔོ་བ་བྱེད་དགོས་ཡོད་རེད། དེ་ཚོ་ལ་ཕན་ཡོན་ཡོད་རེད། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག། ག་པར་ཕྱིན་ནས་ཅིག་གི་ལམ་ཁ་ལ་ལམ་འགྲོ་མ་རྒྱུག་པའི་སོང་འགྲོ། དེ་ནས་ད་ལྟ་འགྲོ་དགོས་ས་སྐོར་དུས་ཐོག་མ་སླེབས་པའི་སོང་འགྲོ། དེ་ནས་ལམ་ཁ་ལ་དཀའ་ལས་མང་པོ་ནམ་རྒྱུན་དང་མི་འདྲ་འཕྲད་ཡོང་མཁན་སོགས་དེ་ཚོ་མགྲོན་པོའི་དཀའ་ངལ་རེད་པ། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག། གང་གི་དོན་དུ་འགྲོ་བྱེད་པ། དེ་སྐད་མོས་གུས་འགྲོ་གྱུར་ཅིག། ད་ཨ་རུ་ཀོ་ལོན་ཕན་མོ། ཡང་མགྲོན་པོ་ཀོ་དོན་དག་ཡོད་མོ། ལྷ་སར་ཕྱིན་ནས་དོན་དག་ཡོད། རྒྱ་ནག་ཕྱིན་ནས་དོན་དག་རྒྱ་གར་ཕྱིན་ནས་དོན་དག་ཡོད། དོན་དག་མ་བྱུང་སྟོང་ལོག་ལོག་རྒྱུ་ག་ན། མགྲོན་པོ་ཀོ་དུས་ཚོད་འཕྲོ་བརླག་དང་འགྲོ་སོང་འཕྲོ་བརླག་འགྲོ། བྱས་ཙང་གང་གི་དོན་དུ་འགྲོ་བར་བྱེད་པའི་དོན་དག་དེ་འབད་རྩོལ་ཆེན་མོ་མི་དགོས་པར་ལྷུན་གྱིས་གྲུབ་པར་ཤོག་ཅིག་གསུངས། གང་གི་དོན་དུ་འགྲོ་བྱེད་པ། དད་པས་མོས་གུས་འགྲུབ་གྱུར་ཅིག། གྲུ་དང་གྲུ་ཆེན་ཞུགས་པ་རྣམས། ཡིད་ལ་བསམ་པ་འགྲུབ་གྱུར་ཏེ། ཆུ་ཡི་ངོགས་སུ་བདེར་བྱས་ནས། གཉེན་དང་ལྷན་ཅིག་དགའ་བར་ཤོག། གྲུ་དང་གྲུ་ཆེན་ཞུགས་པ་ཟེར། དཔེར་ན་ཆུ་གཙང་པོ་འདྲ་པོ་དེ་ལ་ཕར་ཚུར་འགྲོ་དུས་ཙ་ནས་གྲུ་ལ་ཞོན་ནས་འགྲོ་དགོས་རེད། རྒྱ་མཚོ་ཆེན་པོ་ལ་བརྒལ་ནས་འགྲོ་དུས་ཙ་ནས་གྲུ་ཆེན་ལ་ཞོན་འགྲོ་དགོས་རེད། གྲུ་དང་གྲུ་ཆེན་ཞུགས་པ་རྣམས། དེ་ནས་ཡིད་ལ་བསམ་པ་འགྲུབ་གྱུར་ཏེ་ཟེར། དེ་ནས་ཆུའི་ཕ་རོལ་ཏུ་ཕྱིན་ནས་དོན་དག་གང་བྱེད་མཁན་ཡིན་པ་ཡིན་ནའི་ཁོ་རང་གི་ཡིད་ལ་བསམ་པ་དེ་འགྲུབ་པར་ཤོག། ཆུ་ཡི་ངོགས་སུ་བདེར་ཕྱིན་ནས་ཟེར། ཆུའི་ངོགས་སུ་ཟེར་དུས་གྲུ་ལ་ཞོན་ནས་འགྲོ་མཁན་ཡིན་ན་འདྲ། གྲུ་ཆེན་ལ་གཟིངས་འདྲ་པོ་ལ་བསྡད་དེ་འགྲོ་མཁན་ཡིན་ན་འདྲ། དེ་ཆུ་ཡི་ཕ་རོལ་གྱི་ངོགས་སུ་བདེ་བར་ཕྱིན་ནས། དེ་ནས་ཁོ་རང་གི་ཐུག་དགོས་ཡག་གི་གཉེན་ཉེ་འབྲེལ་གྲོགས་མཛའ་བཤེས་སྤུན་སྤུན་ཀྱག་དེ་ཚོ་དང་ལྷན་ཅིག་ཏུ་དགའ་བས་ལོངས་སྤྱོད་པར་ཤོག། ད་དེང་སང་འདྲ་པོ་ཡིན་ན། དཔེར་ན་མེ་འཁོར་བསྡད་ནས་འགྲོ་མཁན་དེ་ཚོ་མེ་འཁོར་གྱི་ལྕགས་ལམ་བདེ་པོ་ཡོང་བ་ཤོག། ལྕགས་ལམ་ལ་སྐྱོན་ཤོར་ཤོར་ཐག་ཐག་ཐག་ཅིག་བྱས་ཡོད་ན། དེ་ནས་པར་རྒྱག་ནས་བདེ་བ་ཡོང་གི་ཨམ་པ། དེ་བཟོ་དུས་ཙ་ནས་མེ་འཁོར་གྱི་ལྕགས་ལམ་དེ་ཚོ་བདེ་པོ་ཡོང་བ་ཤོག། གནམ་གྲུ་ལྟ་བུ་བསྡད་འགྲོ་ག་ཡིན་ན་གནམ་གྲུ་ཡར་བདེ་བླག་ཏུ་འཕུར་ཐུབ་པ་དང་མར་བདེ་བླག་ཏུ་བབས་ཐུབ་པ་ཤོག་བསམ་བསམ་སྨོན་ལམ་དེ་ཚོ་རྒྱག་འོ་རེད། གནམ་གྲུ་ལ་སྨོན་ལམ་རྒྱག་ཡས་གང་ཡོད་པ། སི་ཇི་ལ་རག་ལས་ཡོད་པ། འཕྲུལ་འཁོར་ལ་རག་ལས་ཡོད་པའི་བསམ་བསམ་སོ། རི་ལི་ལ་སྨོན་ལམ་རྒྱག་ཡས་གང་ཡོད་པ། ལྕགས་ལམ་ལ་རག་ལས་ཡོད་པའི། རི་ལི་གཏོང་མཁན་སྣུམ་རྫོགས་མ་རྫོགས་དེ་ཁོ་འདྲ་ལ་རག་ལས་ཡོད་སོ། གྲུབ་ཐོབ་སྐད་ཆ་བསམ་བློ་ཁྱད་མཚར་ཁོ་འདྲ་བཏང་གི་བསྡད་ན། འདུག་བྱས་ན་ད་སྨོན་ལམ་རྒྱག་ཡས་ཅི་གས་གང་ཡོང་། སེམས་ཅན་རང་རང་གི་ལས་དེ་རང་རང་གི་ལས་པས་པར་རྒྱག་མ་རྒྱག་དང་སྡུག་བསྔལ་མྱངས་མ་མྱངས་དེ་ཚེ་སྔ་མའི་ལས་དང་ཚེ་སྟོད་ཀྱི་ལས་ག་པར་བསགས་མ་བསགས་པས་མ་སྨོན་ལམ་རྒྱག་ནི་ཆོག་ག་རེད། ཡིན་ནའི་བྱང་ཆུབ་སེམས་དཔའ་ཟེར་མཁན་དེ་སེམས་ཅན་གྱི་སྡུག་བསྔལ་ལ་སེམས་ཁྲལ་བྱེད་མཁན་སོང་ཙང་ཁོ་ལ་སྨོན་ལམ་རྒྱག་དགོས་པ་རེད། བྱས་ཙང་ད་ལྟ་ཅིག་གྲུ་ཆེ་ག་འདྲ་ཅིག་ལ་འགྲོ་མཁན་ཡིན་པ་ཡིན་ནའི་དེ་ཚོ་བདེ་བླག་ཏུ་འགྲོ་ཐུབ་པ་ཤོག་བསམ་ས། དེའི་ཆེད་དུ་ཕྱིན་ནས་ཕ་ཕྱོགས་ཁོ་རང་ནུ་བོ་དེ་ཁོ་འདྲ་ཀུ་ཤ་གྲོང་ཁྱེར་ཕྱིན་པའི་སོགས་ཁོ་འདྲ་མིན་པ། མི་ཡོ་ཕྱོགས་ཁོ་རང་གཅིག་ཡོད་པ་ཁོ་ལ་དོན་དག་ཆེན་མོ་ཡོད་པོ། ད་ལྟ་དེ་དོན་དག་ཆེན་མོ་ཡོད་དུས་ད་དོན་དག་ཆེན་མོ་དེ་ལས་བྱེད་དགོས་ཡག་གི་དོན་དག་དེ་འགྲུབ་པ་ཤོག་བསམ་སྨོན་ལམ་རྒྱབ། དེ་དང་དོན་དག་ཆེན་པོ་དེ་འགྲུབ་པ་ཤོག་བསམ། དེ་ནས་ཨོ་དེ་རེད། བྱས་ཙང་དོན་དག་ཆེ་ཆུང་གང་ཡོད་ནས་དེ་དང་དེ་དག་འགྲུབ་པར་ཤོག་བསམ་པའི་གི་དེ་ནས་གཉེན་དང་ལྷན་ཅིག་དགའ་བར་ཤོག་ཟེར། གང་དུ་འགྲོ་དགོས་པའི་གི་དེའི་དོན་དག་ག་གི་ཆེད་དུ་འགྲོ་གི་ཡོད་ན་ཡང་དོན་དག་དེ་དག་ཡག་པོ་ཅིག་འགྲུབ་ཐུབ་པར་ཤོག་བསམ། གཅིག་ནས་ཐག་རིང་དུ་འགྲོ་དགོས་པ། འགྲོ་སྟངས་དེ་ལ་ཡང་འགྲིམ་འགྲུལ་གྱི་ཡོ་བྱད་འཕྲུལ་འཁོར་གྲུ་དང་གྲུ་གཟིངས་ཟེར་དེ་གི་ད་སྔ་མ་ཡོད་པའི་གི་འཕྲུལ་འཁོར་རེད། སྔ་མ་གྲུ་དང་གྲུ་ཆེན་དེ་ད་འཕྲུལ་འཁོར་རེད། ད་དེང་སང་གནམ་ལ་འགྲོ་མཁན་གྱི་འཕྲུལ་ཆས་གནམ་གྲུ་ཡོད་རེད། ས་ལ་འགྲོ་མཁན་གྱི་རི་ལི་ཡོད་རེད། རླངས་འཁོར་ཡོད་རེད། རླངས་འཁོར་དགའ་སྡུག་སྣ་མིན་སྣ་ཚོགས་ཡོད་རེད། ཁ་ཤས་སྣུམ་རྫོགས་ནས་ལས་མཁན་ཡོད་རེད། ཁ་ཤས་འཁོར་ལོ་དོག་ནས་ལས་མཁན་ཡོད་རེད། ཁ་ཤས་སྡུག་ག་ཤོར་ནས་ལས་མཁན་ཡོད་རེད། ཁ་ཤས་ལམ་ཁ་ཆད་ནས་ལས་མཁན་ཡོད་རེད། ད་དེ་ཚོ་དེ་འདྲའི་གི་ལམ་འགྲོ་མ་རྒྱུག་པའི་སྐྱོན་དེ་འདྲ་མོ་བདེ་བླག་ཏུ་འགྲོ་ཐུབ་པ་ཤོག་བསམ་ནས་སྨོན་ལམ་རྒྱག་དགོས་ཡོད་རེད། འོ་དེ་རེད། བདེ་བླག་ཏུ་འགྲོ་ཐུབ་པར་ཤོག། གཉེན་དང་ལྷན་ཅིག་དགའ་བར་ཤོག། མྱ་ངན་ལམ་གོལ་འཁྱམས་པ་རྣམས། མགྲོན་པོ་དག་དང་འཕྲད་གྱུར་ནས། ཆོམ་རྐུན་སྟག་སོགས་འཇིགས་མེད་པར། མི་དངངས་བདེ་བླག་འདོང་བར་ཤོག་ཟེར། མྱ་ངན་གྱི་ལམ་གོལ་བ་ཟེར། མྱ་ངན་གྱི་ལམ་གོལ་བ་ཟེར་དུས་དེ་ནས་ད་ལྟ་དེ་ཡང་ཐག་རིང་འགྲོ་མཁན་ཁ་ཅིག་གིས་དེ་ནས། སོ་སོ་རང་ཉིད་ཀྱི་དེ་ནས་ད་ལྟ་དེ་སེམས་རྒྱུད་ལ་མྱ་ངན་ཆེན་པོ་ཡོད་པ་དང་། དེ་ནི་རྨོངས་པའི་དབང་གིས་ལམ་འགྲོ་ས་མ་ཤེས་པ། ལམ་ཁ་ནོར་སོང་བ། མྱ་ངན་གྱི་ལམ་གོལ་བ་ཟེར། ལམ་གོལ་བའི་མྱ་ངན་མྱོང་མཁན་ཟེར། ད་མྱ་ངན་ལམ་གོལ་ཟེར་ན་སྡུག་བསྔལ། ལམ་གོལ་བའི་སྡུག་བསྔལ་མྱངས་པ་ཟེར་བ་རེད། ལམ་གོལ་བའི་སྡུག་མྱངས་མཁན་ཁོ་འདྲ་ལ་ཡང་མྱ་ངན་ལམ་གོལ་ཟེར། དེ་ལྟ་བུའི་འཁྱམས་པ་རྣམས་ཟེར། འཁྱམས་ཟེར་ན་ད་རང་དབང་མེད་པ། དེ་ནས་འགྲོ་དགོས་སའི་ལམ་ཁ་ནོར་ནས་འགྲོ་མི་དགོས་སར་སླེབས་སོང་བ། འོ་དེ་འདྲས་དེ་ལ་ཡང་མྱ་ངན་ལམ་གོལ་འཁྱམས་པ་རྣམས། མགྲོན་པོ་དག་དང་འཕྲད་གྱུར་ནས་ཟེར་དུས་ད་ནི་དེ་ནས་ལམ་ཁ་རྒྱུས་ཡོད་མཁན་གྱི་མགྲོན་པོ་གཞན་དག་དང་འཕྲད་ནས། འཕྲད་པར་གྱུར་ནས། ཆོམ་རྐུན་སྟག་སོགས་འཇིགས་མེད་པ། ཆོམ་རྐུན་པ། རྒྱུ་ནོར་འཕྲོག་བཅོམ་བྱེད་མཁན་དང་ཟས་གོས་འཕྲོག་བཅོམ་བྱེད་མཁན་ཁོ་འདྲས་མིན་པ། དེ་འདྲས་དང་གི་དེ་དག་གི་འཇིགས་པ་མེད་པ། སྟག་དང་གཟིག་དང་ལ་སོགས་པའི་སྲོག་ཆགས་འཇིགས་སུ་རུང་བ་དེ་དག་གི་འཇིགས་པ་མེད་པ། ཆོམ་རྐུན་སྟག་སོགས་འཇིགས་མེད་པ། མི་ངལ་བདེ་བླག་འདོང་བར་ཤོག་ཟེར། ད་མི་ངལ་བ་ཟེར་ན་དཀའ་ལས་མེད་པ། སྡུག་བསྔལ་མེད་པ། སེམས་སྡུག་མེད་པ། དཀའ་སྡུག་མེད་པ། དེ་འདྲས་ཀྱི་ཐོག་ནས་བདེ་བླག་ཏུ་དེ་ནས་འགྲོ་དགོས་སའི་གནས་དེར་འགྲོ་ཐུབ་པར་ཤོག། དགོན་སོགས་ལམ་མེད་ཉམ་ང་བ། བྱིས་པ་རྒན་པོ་མགོན་མེད་པ། གཉིད་ལོག་མྱོས་ཤིང་རབ་མྱོས་རྣམས། ལྷ་དག་སྲུང་བར་བྱེད་པར་ཤོག། དགོན་པ་ལ་སོགས་པ་ལམ་མེད་པར་ཉམ་ང་བ་ཟེར་ན། དགོན་པ་ཟེར་མཁན་ནི་འབྲོག་དགོན་པ་ཟེར་བ་རེད། འབྲོག་དགོན་པ་ཟེར་མཁན་དེ་དགོན་པ་ཟེར་མཁན་དེ་རང་ཅིག་གི་གནས་དབེན་པ་དེ་འདྲས་ཀྱི་སྐད་ཆ་རེད། གྲོང་དང་གྲོང་ཁྱེར་ལ་སོགས་པ་ཐག་ཉེ་པོ་རང་མེད་པ་ལུང་ཁུག་ཁུག་ཀྱོག་དེ་འདྲས་ལ་ཡང་ད་དགོན་པ་ཟེར་དགོས་རེད། དེ་ནས་འབྲོག་དགོན་པ་ལྟ་བུ་ལ་འགྲོ་བའི་གནས་སྐབས་སུ་ལ། དགོན་སོགས་ལམ་མེད་ཉམ་ང་བ། ལམ་མེད་པ། དེ་ནས་འགྲོ་ནས་འགྲོ་དགོས་པ། འགྲོ་སའི་ལམ་བདེ་པོ་མེད་པ། དེ་ལྟ་བུ་ལ་ཤིན་ཏུ་ཉམ་ང་བའི་སྡུག་བསྔལ་མྱོང་དགོས་མཁན་བྱིས་པ་ཆུང་ཆུང་དང་། རྒན་གོག་དེ་འདྲ་རྒན་པོ། མགོན་མེད་པ། གཉིད་ལོག་མྱོས་ཤིང་རབ་མྱོས་རྣམས། ལྷ་དང་སྲུང་བ་བྱེད་པར་ཤོག། རྒན་གོག་དང་བྱིས་པ་དེ་འདྲ་ཐག་རིང་ལ་ཕྱིན་དེ་ལམ་ཁ་ནོར། དེ་གང་ས་ནས་ལམ་ཁ་གཉིད་ཤོར་ནས་བསྡད། ཚིག་གུ་དེ་འདྲ་ཉལ་ནས་བསྡད་བྱས་འོང་རེད་ཡོད། འོ་དེ་འདྲ་དེ་འདྲ་ལ་ཡ། དེ་ནས་རྒན་གོག་ལ་བར་ཆད་མེད་པ་དང་བྱིས་པ་ལ་བར་ཆད་མེད་པ། དེ་ནས་ལྷ་དག་གིས་སྲུང་སྐྱོབ་བྱེད་པར་ཤོག། གཉིད་ལོག་མྱོས་ཤིང་རབ་མྱོས་རྣམས། ལྷ་དང་སྲུང་བ་བྱེད་པར་ཤོག། མི་རྟག་ཀུན་ལས་ཐར་བ་དང་། དད་དང་ཤེས་རབ་བརྩེ་ལྡན་ཞིང་། ཟས་དང་སྤྱོད་པ་ཕུན་ཚོགས་ནས། རྟག་ཏུ་ཚེ་རབས་དྲན་གྱུར་ཅིག། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ་དང་། ལོག་ལྟ་སངས་རྒྱས་ཀྱིས་མཐོང་པ། ལྐུགས་པ་དེ་དག་མི་ཁོམ་བརྒྱད་གསུངས་པ་ནང་བཞིན། མི་ཁོམ་པའི་གནས་བརྒྱད་ལས་ཐར་ནས་མི་དལ་བ་སྟེ། མི་ཁོམ་པའི་གནས་བརྒྱད་ཀུན་ལས་ཐར་ནས་དལ་བ་ཕུན་སུམ་ཚོགས་པ་ཐོབ་པ་དང་། དེ་ནས་ལས་རྒྱུ་འབྲས་དང་དགེ་བའི་བཤེས་གཉེན་དང་དཀོན་མཆོག་ལ་དད་པ་དང་ལྡན་པ་དང་། བླང་དོར་གྱི་གནས་འབྱེད་པའི་ཤེས་རབ་དང་ལྡན་པ། དེ་ནས་སེམས་ཅན་ལ་བྱམས་དང་སྙིང་རྗེ་ཆེ་བའི་བརྩེ་བ་དང་ལྡན་པ། དད་དང་ཤེས་རབ་བརྩེར་ལྡན་ཞིང་། ཟས་དང་སྤྱོད་པ་ཕུན་ཚོགས་ནས་ཟེར་ད། ཟས་དང་སྤྱོད་པ་ཕུན་སུམ་ཚོགས་པ་ཟེར་ན་སོ་སོ་རང་ལ་ཡང་དེ་ནས་ཟ་རྒྱུ་ཡོད་པ། གོན་རྒྱུ་ཡོད་པ། བཏུང་རྒྱུ་ཡོད་པ། སྡོད་ས་ཡོད་པ། དེ་ལྟ་བུའི་གཅིག་གི་འཚོ་བའི་ཡོ་བྱད་དེ་ཚོ་ཆ་ཚང་པོ་ཡོད་པ། ཟས་དང་སྤྱོད་པ་ཕུན་ཚོགས་ནས། རྟག་ཏུ་ཚེ་རབས་དྲན་པར་དྲན་གྱུར་ཅིག། རྟག་ཏུ་ཚེ་རབས་དྲན་པར་ཤོག་ཟེར་དུས་ཚེ་རབས་དྲན་པ་ཟེར་མཁན་དེ་ལ་དགོས་པ་ཆེན་པོ་ཡོད་རེད། ཚེ་རབས་དྲན་སོང་ན་དེ་ནས་ལས་འབྲས་ལ་ཡིད་ཆེས། ཚེ་རབས་དྲན་ཟེར་ན་གང་ཟེར་ཟེར་ན་རང་ཉིད་ཚེ་སྔ་མ་རྣམས་སུ་སྐྱེ་བ་ག་པར་བླངས་མ་བླངས་དེ་དེ་ནས་དྲན་གསོ་དགོས་ཀྱི་ཡོད་རེད། དེ་དྲན་གསོ་རོགས་བྱས་ན་ལས་འབྲས་ལ་ཡིད་ཆེས་ནས་དེ་ནས་ཆོས་ལ་དཔེ་མི་སྲིད་པའི་བརྩོན་འགྲུས་ཆེན་པོ་དང་དེ་ནས་ཉམས་ལེན་ཆེན་པོ་དེ་འདྲ་ཞིག་ཆགས་འགྲོ་གི་ཡོད་པ་དེ་ད་སྔོན་བྱོན་བླ་མ་ཐམས་ཅད་ཀྱི་ལོ་རྒྱུས་ལ་ཡོད་རེད། དེ་བྱེད་དུས་ཙང་ནས་ཚེ་རབས་དྲན་པ་ཟེར་མཁན་དེ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད། ཟས་དང་སྤྱོད་པ་ཕུན་ཚོགས་ནས། རྟག་ཏུ་ཚེ་རབས་དྲན་གྱུར་ཅིག། ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པར་ཤོག། རྩོད་པ་མེད་ཅིང་འཚེ་མེད་པར། རང་དབང་དུ་ནི་སྤྱོད་པར་ཤོག། ཞེས་གསུངས་ཏེ། འཇིག་རྟེན་གྱི་སེམས་ཅན་ཐམས་ཅད། ནམ་མཁའ་མཛོད་བཞིན་དུ་ལོངས་སྤྱོད་ཆད་པ་མེད་པར་ཤོག། དཔེར་ན་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་དབང་བསྒྱུར་ན། དེ་ནི་ཟ་རྒྱུ་ལ་ཟས་གོས་སྡོད་གསུམ་གྱི་རྒྱུ་ནོར་ལོངས་སྤྱོད་ལ་ཡང་དངངས་སྐྲག་དང་སེམས་ཁྲལ་ཁྱོན་མེད་པ་ཆགས་རེད་ཟེར་བ་རེད། ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་རྙེད་སོང་ན། ལོངས་སྤྱོད་ཚང་མ་ལ་ནམ་མཁའ་ལས་རྫོགས་མཐའ་མེད་པ་ལེན་ཡ་ཡོད་རེད་ཟེར་བ་རེད། ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པར་ཤོག། ད་སེམས་ཅན་ཚང་མ་ལ་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་པར་ཤོག་གསུངས། རྩོད་པ་མེད་ཅིང་འཚེ་མེད་པར། ད་ཡང་ལོངས་སྤྱོད་ཁ་ཤས་ལོངས་སྤྱོད་ཁ་ཤས་ལ་ཡང་འཐབ་རྩོད་འདྲ་པོ་ཅིག་ཡོད་རེད། རྙོག་དྲ། རྙོག་དྲ་མེད་པའི་གི་རྩོད་པ་མེད་པ་དང་། དེ་ནང་བཞིན་གྱི་གཅིག་གིས་གཅིག་ལ་ཡང་འཚེ་བ་མེད་པ། ཡང་ལོངས་སྤྱོད་ཁ་ཤས་ལ་བར་ཆད་ཆེན་པོ་ཡོད་པོ། དངུལ་དེ་ག་ཅིག་ཡོད་ཀྱོག་གོ། ཏིག་ཙེ་ཡོད་ཀྱོག་ཁབ་ལུས་ལ་ཤོར་གས་གས་སོར། ད་ལྟ་དེ་རྒྱུ་མཉམ་ཙམ་ཡོད་ཀྱོག་གོ་ཡོད་ཀྱོག་གོ། སོ་སོ་ལ་ཟ་ཡས་མོ་མིས་ཟ་ཤོར་ཡས་གི་སོར། བརླག་གས་གས་སོར། འཕྲོག་གས་གས་སོར། ད་ལྟ་དེ་གཅིག་གི་འོ་དེ་འདྲས་ལ་ཡ་སོ་སོས་དཀའ་ལས་རྒྱག་རྒྱུ་ཐུན་མོང་གི་རྒྱུ་ནོར་ལ་འགྲོ་མཁན་སོར། ད་དེ་འདྲས་དེ་གང་བ་ཟེར་ན་གཅིག་གིས་གཅིག་ལ་ཡ་འཚེ་བ་ཟེར་རེད། རྩོད་པ་མེད་ཅིང་འཚེ་མེད་པ། རང་དབང་དུ་ནི་སྤྱོད་པར་ཤོག། ཁོ་རང་ལ་རང་དབང་གི་ལོངས་སྤྱོད་བྱེད་རྒྱུ་ཡོད་པར་ཤོག། རང་དབང་དུ་ལོངས་སྤྱོད་བྱེད་རྒྱུ་ཡོད་པར་ཤོག། སེམས་ཅན་གཟི་བརྗིད་ཆུང་ངུ་གང་། དེ་དག་གཟི་བརྗིད་ཆེན་པོར་ཤོག། དཀའ་ཐུབ་ཅན་གང་གཟུགས་ངན་པ། གཟུགས་བཟང་ཕུན་སུམ་ཚོགས་གྱུར་ཅིག། སེམས་ཅན་གཟི་བརྗིད་ཆུང་ཆུང་ཧ་ཅང་གི་ཅིག་གི་སྐྱོ་ཉག་ཁ་པོ་དེ་གཟི་བརྗིད་ཆུང་ཆུང་ཅོག་པོ། ད་ཅིག་གི་སྐད་ཆ་བཤད་དུས་ཙ་ནས་གཟི་བརྗིད་མེད་པ། གཟུགས་པོ་གི་ཅིག་ཕྱི་ཚུལ་ཕྱིའི་རྣམ་པ་མཐོང་དུས་ཙ་ནས་གཟི་བརྗིད་མེད་པ། གཟི་རྔམ་རྩ་ནས་མེད་རྒྱུ། སེམས་ཅན་གཟི་བརྗིད་ཆུང་ངུ་གང་། དེ་དག་གཟི་བརྗིད་ཆེན་པོར་ཤོག། གཟི་བརྗིད་ཆེན་པོ་ཐོབ་པར་ཤོག། དཀའ་ཐུབ་ཅན་གང་གཟུགས་ངན་པ། གཟུགས་བཟང་ཕུན་སུམ་ཚོགས་གྱུར་ཅིག། ཆོས་དང་དགེ་བ་སྒྲུབ་ཡས་ཆེད་དུ་དཀའ་ཐུབ་སྤྱད། དེ་ནས་ཟས་གོས་སྡོད་གསུམ་དང་ལྟོ་གོས་གཏམ་གསུམ་ལ་གྱོང་ཁུར་ནས་དཀའ་ཐུབ་ཅན་དེ་ཚོ་གཟུགས་ངན་པ་ཆགས་སོང་བ་རེད། གཟུགས་ངན་པ་དེ་དེ་ནི་ཟས་གོས་ལ་ཡང་གྱོང་ཁུར་དུས་ཙ་ནས་གཟུགས་ངན་པ་ཆགས་འགྲོ། དེ་དག་གཟུགས་བཟང་ཕུན་སུམ་ཚོགས་པ་ཐོབ་པར་གྱུར་ཅིག། འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་ཉིད་གྱུར་ཅིག། མ་རབས་རྣམས་ནི་མཐོ་ཐོབ་ཅིང་། ང་རྒྱལ་དག་ཀྱང་བཅོམ་པར་ཤོག། ད་འཇིག་རྟེན་ཁམས་ཀྱི་བུད་མེད་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་སྐྱེས་པའི་ལུས་ཐོབ་པར་ཤོག་ཅིག་ཟེར། ད་དེ་འཇིག་རྟེན་གྱི་སྨོན་ལམ་རྒྱག་དུས་ཙམ་སྐྱེ་བ་ཕོ་ལུས་ཐོབ་པར་ཤོག། དམ་པའི་ཆོས་དང་མཇལ་བར་ཤོག་ཟེར་མཁན་སྨོན་ལམ་རྒྱག་གི་ཡོད། ད་འོ་དེ་ཚོ་སྐྱེ་བ་ཕོ་ལུས་ཐོབ་པར་ཤོག། བུད་མེད་ཀྱི་ལུས་ལ་གཞན་ལ་མེད་པའི་དངངས་སྐྲག་དང་སྡུག་བསྔལ་ཐེག་པ་མང་པོ་ཅིག་མྱོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས། འཇིག་རྟེན་བུད་མེད་ཇི་སྙེད་པ། བུད་མེད་ཀྱི་ལུས་རྟེན་དེ་དང་བྲལ་ནས་སྐྱེས་པའི་ལུས་རྟེན་ཐོབ་པར་ཤོག། དེ་དག་སྐྱེས་པ་ཉིད་གྱུར་ཅིག། མ་རབས་རྣམས་ནི་མཐོ་ཐོབ་ཅིང་། མ་རབས་ཟེར་ན། ནུ་དེ་གི་སྤྱོད་པ་མ་རབས་ཅེས་གོ་གི་དོན་དག་མེད་པ་བྱས་འདི་དེ་ཟེར་བ་རེད། སྐྱེ་ས། ང་རང་ཚོ་རིགས་རུས་དམན་པ་དེ་བ་ལ་མ་རབས་ཟེར་བ་ཤེས་དགོས་རེད། རིགས་རུས་དམན་པར་སྐྱེས་ཀྱང་ཐོ་ཚོ་རིགས་རུས་མཐོན་པོར་སྐྱེ་བར་ཤོག་གསུང་གི་ཡོད་རེད། མ་རབས་རྣམས་ནི་མཐོ་ཐོབ་ཅིང་། ཡང་མཐོ་ཐོབ་པའི་རྗེས་སུ་ང་རྒྱལ་དག་ཀྱང་བཅོམ་པར་ཤོག་ཟེར། ད་ཡང་ང་གྲུབ་པ་གཅིག་ཡིན་བསམ། དེ་ནས་ཕ་སུ་མེད་འགྲོ་བསམ་ནས་ངོམ་འདོད་མཁན་ཁོ་འདྲ་ཡོད་རེད། གཞན་ཕ་སུ་གཏུག་ལས་ཅིའི་ཁོ་ལས་སྐྱོ་ཡོད་རེད་དེ། དོན་དག་ངོ་མ་ཞིག་རེད་ད་ནི། དེ་ནས་སོ་སོའི་སེམས་པ་ལ་ངས་ནི་ཕ་སུ་ནང་ནས་ཕ་རྐྱང་ཡིན་མདོག་མདོག་བྱས་ཙང་། དེ་ནས་རུ་ཁོག་ཞིག་པོ་ངོམ་ནས་ནུ་འདོད་མཁན་ཁོ་འདྲ་དངུལ་མོ་ག་བྱས། དཀའ་ལས་རྒྱག་མོ་ག་བྱས། ཆོས་སྒྲུབ་མོ་ག་བྱས། དེ་ནས་ཁྱོད་གང་ལྟར་ག་གལ་ཞིག་བྱེད་མོ་ག་དང་པོ་སྐྱེས་དུས་ཀྱི་རུ་ཁོག་དེ་ངོམ་ནས་འདོད་མཁན་ཁོ་འདྲ། དེ་ནས་འཇིག་རྟེན་ཁམས་མང་པོ་ཡོད་ས་རེད་དེ་འདྲས། དེ་ནས་སོང་ཙང་ད་དེ་ཡོད་ས་རེད། དོ་ཚོ་ཡི་ད་མ་རབས་ལ་སྐྱེས་ཀྱང་དོ་ཚོ་སྡུག་བསྔལ་ཡོད་ན་དོ་ཚོ་ཅག་མཐོ་བ་ཐོབ་པར་ཤོག། དེ་ནས་མཐོ་བ་དོ་ཚོ་ང་རྒྱལ་དག་ཀྱང་བཅོམ་པར་ཤོག་ཟེར། ང་མཐོན་པོ་ཡིན་བསམ་པའི་གི་ང་རྒྱལ་བཅོམ་ནས་དེ་ནས་སེམས་ཅན་ལ་ཕན་པ་དང་བདེ་བ་སྤྲོད་པར་བྱེད་པར་ཤོག་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་ཀུན་འདྲེན་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་གོང་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་ཞུགས་པ་དང་། སངས་རྒྱས་རྣམས་ཀྱིས་ཡོངས་བདུད་ཀྱི་ལས་རྣམས་གྲོལ་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་དགོངས། བམ་པོ་ཡི་ནི་གང་དགོངས་པ། སེམས་ཅན་རྣམས་ལ་བདེ་འབྱོར་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྤོང་བ་དང་། བྱང་ཆུབ་སེམས་དཔའ་གང་དག་དེ་དག་ཀུན་གྱི་སྨོན་ལམ།